དགོས་པ་གྲུབ་འབྲས་གང་གི་ཐད་དུ་འགྲོ་གི་དེ་སོགས་ཐམས་ཅད་སྟེང་དུ་མིག་གིས་བལྟས་ནས་དེ་ནི་སྐད་ཆ་བཤད་དགོས་ཀྱི་ཅིག་རེད་མ་གཏོགས། ཐམས་ཅད་པོ་སློབ་སྦྱོང་བྱས་ནས་བཤད་རྒྱུ་ཐམས་ཅད་དང་དེ་ཚོ་ཐམས་ཅད་རྩ་ནས་འགྲིག་གི་ཡོད་མ་རེད། དེ་དང་ཐམས་ཅད་ད་འདི་གི་དྲི་བ་འདི་སོགས་ཐམས་ཅད་ཀྱི་ནང་དོན་འདུག་བ། གོ་རྒྱུ་འདུག་བ། ད་དེ་རིང་ཁ་སང་ཆོས་སྒྲུབ་དགོས་ན་ཡང་ན་སྤྱོད་ལམ་ཡག་པོ་ཅིག་སྒྲུབ་དགོས་ས་རེད། ཡང་ན་ཟ་རྒྱུ་འཐུང་རྒྱུ་མི་ཡ། སེམས་ཁྲལ་རྩ་ནས་མེད་པའི་རྒྱུ་འབྱོར་བ་དང་པོ་ཡོད་དགོས་ས་རེད། དེ་མེད་ན་ད་ཆོས་སྒྲུབ་ཡིན་ཟེར་རི་ལ་འགྲོ་སོང་ན་ཤི་རྒྱུ་རང་རེད་ཟེར་ནས། ད་ག་རེ་བྱེད་དགོས། ཤི་བཅུག་དགོས་རེད་པས་ཟེར་ནས་དེ་སློབ་མ་དེ་གིས་དྭགས་པོ་རིན་པོ་ཆེ་ལ་ཡར་ཞུས་པ་རེད་གསུངས་པ་རེད། དེ་ནས་ད་དྭགས་པོ་རིན་པོ་ཆེ་གིས་མར་ལན་ཞུས་ནས་གང་ལགས་ཞུས་པས་ན། ནོར་སྒྲུབ་བྱས་ཀྱང་རང་ལ་སྔོན་གྱི་རྒྱུ་འབྲས་མེད་ན་འོང་བ་ཡང་དཀའ་གསུངས་རེད། ག་ཚད་ཅིག་ཆོས་སྒྲུབ་པའི་ཆེད་དུ་ལ། ཆོས་སྒྲུབ་པ་བྱེད་པའི་ཆེད་དུ་ལ་དང་པོ་གཅིག་ཟ་ཆེན་ལྟོ་གོས་ལ་སོགས་པ་སྒྲུབ་ཁག་བྱས་ན་ཡང་། སྔོན་གྱི་བསགས་ཟིན་པའི་གི་རྒྱུ་འབྲས་འདྲ་པོ་ཅིག་དང་ཚོགས་བསགས་སྒྲིབ་པ་སྦྱོང་བའི་གི་ཚོགས་བསགས་ཀྱི་བསོད་ནམས་ཀྱི་སྔོན་ནས་མེད་ན་སྒྲུབ་ན་ཡང་འགྲུབ་གི་མ་རེད་གསུངས། དེ་མཁན་པོ་ང་ཆུང་ཚང་གིས་གསུངས་དང་། སྔོན་མ་དགུང་ལོ་ཆུང་བའི་སྐབས་སུ་ཟ་རྒན་ཤོག་དཀའ་ངལ་ཡོད། ཁོང་རྣམ་པ་ནི་རྫོགས་པའི་སངས་རྒྱས་དངོས་རེད། དེ་ཡང་བཀའ་དཔེ་ཆ་སྦྱོང་སློབ་སྦྱོང་བྱས་ཡོང་ཆོས་སྒོམ་སྒྲུབ་བྱས་པའི་སྐབས་སུ་ཟ་ཡག་དང་འཐུང་ཡག་གི་མ་འདང་དཔེ་དཀའ་ངལ་མྱོང་འདུག་བ། དེ་ཁོང་རྣམ་པ་ནི་གསུངས་འདུག་སྐབས་དེ་དུས་ཐམས་ཅད་ཀྱིས་ཟས་གོས་ཀྱི་དཀའ་ངལ་ཡོད་དུས་ལྐོག་འདྲ་ཕྲན་བུ་རག་ན་བསམ་སྟེ་ཚེ་གཏོང་བྱེད་དུས་ཕར་ཚེ་དེའི་བསྡད་ན་ནི་ལྐོག་དེ་ཕར་བྲོས་འགྲོ་མི་འདྲ་ཅིག་རེད། རག་གི་མ་རེད་གསུངས། རྗེས་མ་ཡར་ཚེ་ཨོ་ཚེ་ཡར་ལོ་ན་འདྲ་ཡར་ཕེབས་དུས་ཙམ་ནས་ཏང་སྙིང་དྲག་འདྲ་ཁོང་རྒྱལ་མི་ཚོ་གི་དད་པ་དང་དུ་ཡོང་དུས་སྐབས་དེ་དུས་ད་ལྐོག་གི་སྒྲིབ་པའི་གོས་གོས་ཐུག་ས་མ་རེད་ཟེར། ཟས་གོས་ཤོག་མི་འདང་པའི་དཀའ་ངལ་མི་འདུག་ད་ནི་ལྐོག་མི་ཟ་སོང་སོང་རེད་དུས་དེ་ཕར་ལྐོག་ལ་བྲོས་འགྲོ་དུས་དེ་ལྐོག་ཐམས་ཅད་ཡོང་ཁེལ་བ་ཚུར་དེའི་སླེབས་འོང་དུས་ད་ལྐོག་མ་ཟོས་རང་ཟོས་རེད། ཟ་དགོས་ཐུག་གི་འདུག་སོང་ནས། འོ་ད་དེ་ལྟ་བུ་ཅན་གྱི་ཡིན་དུས་ཀྱི་རྒྱུ་རྫས་དཔལ་འབྱོར་ཕར་འགྲོ་དགོས་སྲིད། ཕར་དེའི་བསྡད་ན་ཕར་བྲོས་འགྲོ་མི་ཅིག་དེ་ཡང་རག་གི་མ་རེད་གསུངས་པ་རེད། དྭགས་པོ་རིན་པོ་ཆེ་ཤོག་དེ་ནས་སྔོན་ནས་ཆོས་བཞིན་བྱེད་པ་ལ་ནི་ཚེ་འདས་པའི་གི་ཆེད་དུ་ནོར་སྒྲུབ་པ་ཡང་འགལ་གསུངས། རྒྱ་ལ་གལ་སྲིད་སྤྱོད་པའི་གི་ཆོས་ཡང་དག་པ་གི་སྒྲུབ་པ་བྱེད་པའི་གི་ཆོས་པ་ཅིག་ཡིན་གྱི། ད་ཆོས་སྒྲུབ་པའི་ཆེད་དུ་ཡིན་ཟེར་ནས་དང་པོ་དེའི་ཆེད་དུ་ལ་ནོར་མང་པོ་ཅིག་སྒྲུབ་བསྡད་ན་ཆོས་འཇིག་རྟེན་པའི་གི་ནོར་སྒྲུབ་རྒྱུ་དང་ཆོས་རྣམ་དག་སྒྲུབ་རྒྱུ་གཉིས་པོ་དེའང་སངས་རྒྱས་ཀྱི་བཀའ་ལ་འགལ་བ་ཡིན་དུས་དེའང་འགྲིག་གི་མ་རེད་གསུངས་པ་རེད། ནོར་རེད་གསུངས་རེད། ཆོས་ཀྱི་ཆེད་དུ་ཡིན་ཟེར་ནས་ད་འགའ་སྒྲུབ་ན་ཡང་། དེ་ནས་དེ་མ་ཟད་པ་དེ་ད། ནོར་དང་པོ་སྒྲུབ་དགོས་རེད་པས་ཟེར་དུས་དེ་སྒྲུབ་ན་ཡང་འགྲིག་གི་མ་རེད། འགྲུབ་ན་ཡང་འགྲིག་གི་མ་རེད་གསུངས་ནས་ད་ལན་འདྲ་པོ་དེ་བརྒྱབ་པ་རེད། གོང་གི་དྭགས་པོ་རིན་པོ་ཆེ་གིས་མ། དེ་དྲི་བ་གཉིས་པ་ད་སྤྱོད་ལམ་ཡག་པོ་ཅིག་དང་པོ་སྦྱོང་དགོས་རེད་པས་གསུངས་ཏེ་སྤྱོད་ལམ་བཤད། སྔོན་བསྐལ་པ་ཡར་དག་ལས་ནི་རྡོ་ཆུ་ཤིང་ལ་སོགས་པའི་གི་སྐྱོན་མ་ཤོར་བའི་གི་དུས་ལྟ་བུ་དེང་སང་མི་འོང་བས་གསུངས་ཏེ། སྔོན་མ་ས་ཆུ་འབྱུང་བ་ཐམས་ཅད་ལ་སྐྱོན་ཆེན་པོ་ཕྱིན་ཏེ་དེ་སོགས་ཐམས་ཅད་ས་ཡི་རིལ་བུ་ཆུ་ཡི་རིལ་བུ་ལ་སོགས་པ་དེ་སོགས་ཐམས་ཅད་དེ་ནི་ཡ་སྤྱོད་ལམ་གྱི་སྔགས་ཡོད་རེད། དེ་སོགས་ཐམས་ཅད་ཀྱི་སྒྲུབ་པ་བྱས་ན་ཡང་སྐྱོན་ཆེན་པོ་ཡིན་དུས་ལུས་འཚོ་ཐུབ་ཀྱི་རེད། ཚེ་འཚོ་ཐུབ་ཀྱི་རེད་གསུངས། དེ་རིང་ཁ་སང་འབྱུང་བ་བཞི་པོ་ཐམས་ཅད་ཀྱི་སྐྱོན་ཡང་རང་བཞིན་གྱིས་ཉམས་ཚར་བ་ཅན་དེ་ཡིན་དུས་སྤྱོད་ལམ་གྱི་སྒྲུབ་པ་བྱས་ཀྱང་ནུས་པ་ཐོན་ཐུབ་རྒྱུ་དཀའ་མོ་རེད་གསུངས་རེད། ཚེ་འཚོ་ཐུབ་རྒྱུ་ལྟོ་ཁ་ལ་མ་ཟོས་ན་ཚེ་འཚོ་ཐུབ་རྒྱུ་ཅན་ལྟ་བུ་དེ་འདྲའི་ནུས་པ་ལྡན་མཁན་གྱི་སྤྱོད་ལམ་པ་དཀོན་པོ་རེད། དཀའ་མོ་རེད་གསུངས་རེད་གསུངས། མི་འོང་བས་ནི་ད་ལྟའི་དུས་ན་ཕན་མེད་གསུངས་རེད། ངེས་པར་འཆི་བཅུག་པ་ཡང་མི་ཡོང་གསུངས་ཏེ། ཡང་ན་ཤི་བཅུག་དགོས་ན་དགའ་གི་རེད། ད་གི་ཤི་བཅུག་དགོས་རེད་པས་ཟེར་ནས་དྲི་བ་གསུམ་པ་དེ་ནི་ད་ཤི་བཅུག་དགོས་ན་འགྲིག་གི་མ་རེད། གང་ཡིན་ཟེར་ན། དལ་འབྱོར་ཚང་བའི་ལུས་རྟེན་དེ་ནི་ད་རེས་དུས་སུ་ང་རང་ཚོ་གི་ཚོགས་བསགས་སྒྲིབ་པ་སྦྱོང་བའི་ལག་རྗེས་ལ་བརྟེན་ནས་ཐོབ་དགོས་པ་ཅན་གྱི་ནི་ཡང་ནས་ཡང་དུ་རྙེད་གི་མ་རེད། ཚར་གཅིག་རྙེད་ཚར་བའི་གི་དལ་འབྱོར་18་ལྡན་པའི་ལུས་རྟེན་འདི་དམ་པའི་ཆོས་སྒྲུབ་པ་བྱེད་པའི་ཆེད་དུ་ལ་སྒྲུབ་མ་ཚར་གོང་ནས་ལུས་རྟེན་བཟང་པོ་འདི་བོར་ཚར་བ་དང་ཤི་ཚར་སོང་རྒྱུ། ཤི་བཅུག་དགོས་ན་དེ་འགྲིག་གི་མ་རེད་གསུངས་ནས། ད་རེས་ཀྱི་ནི་འདི་འདྲ་བ་གི་ཕྱིན་ཆད་རྙེད་པར་དཀའ། འོན་ཀྱང་ངེས་པར་ཤི་མ་ཤི་མེད་པར་ཉམས་སུ་ལེན་ནུས་པའི་གི་བློ་ཞིག་སྙིང་ཐག་པ་ནས་ཤེས་གསུངས། ད་རྡོག་རྡོག་ཁོང་གི་མར་ལན་གཏད་རྒྱུ་འདྲ་པོ་དེ། ཤི་ཀྱང་རུང་སྟེ་མ་ཤི་ཀྱང་རུང་སྟེ་རུང་། དུས་ད་ལྟ་དམ་པའི་ཆོས་དེ་སེམས་ནང་ལ་ལེན་ཅི་ཐུབ་དང་། སེམས་དེ་དམ་པའི་ཆོས་དེ་སྟེང་དུ་ལ་གཏོང་ཅི་ཐུབ། སེམས་དང་ཆོས་གཉིས་བསྲེ་སྦྱོར་གྱི་མན་ངག་ལ་བསླབ་སྟེ་ཉམས་ལེན་བྱེད་ཅི་ཐུབ་བྱེད་དགོས་ཀྱི་རེད་གསུངས། ད་རྡོག་རྡོག་ཉམས་ལེན་ལུས་ཀྱི་སྒོ་ནས་ཉམས་ལེན་བྱེད་དགོས་ཀྱི་རེད། ངག་གི་སྒོ་ནས་ཉམས་ལེན་སྒྲུབ་པ་བྱེད་དགོས་ཀྱི་རེད། སེམས་ཀྱི་སྒོ་ནས་དེ་གསུམ་གྱི་ནང་ནས་གཙོ་བོ་སྙིང་ཐག་པ་ནས་བློ་ཞིག་ཤི་ཀྱང་རུང་སྟེ་ན་ཀྱང་རུང་། ངས་ད་དམ་པའི་ཆོས་དེ་ཉམས་སུ་ལེན་པ་མ་གཏོགས་ཅི་བློས་རྩ་ནས་མི་གཏོང་། སྲོག་ལ་ཐུག་ཀྱང་མི་གཏོང་བསམ་པ་ལྟ་བུ་གི་བློ་ཞིག་ངེས་པར་དུ་སྐྱེ་དགོས་ཀྱི་རེད་གསུངས། དེ་ལྟ་བུ་གི་བློ་ཐག་ཆོད་པ་ཅན་གྱི་བྱུང་ཚར་ནས་བཟུང་སྟེ་བློ་ཐག་ཆོད་པའི་མི་ཅིག་ཡིན་ན། ཆོས་པ་བློ་ཐག་ཆོད་པའི་མི་དེ་འཁོར་བ་ཞེན་པ་ལོག་པའི་མི་དེ་མུ་གེས་ཤི་རྒྱུ་རྩ་ནས་སྲིད་ཀྱི་མ་རེད་གསུངས་རེད། སྲིད་པའི་གི་ལོ་རྒྱུས་ཡོད་མ་རེད། ལྟོ་གོས་ཀྱིས་ཕོངས་པ་མི་ཡོང་སྟེ་གསུངས། དམ་པའི་ཆོས་ལ་དངོས་གནས་འཁོར་བ་ལ་རྒྱབ་ཀྱིས་ཕྱོགས་ཏེ་ཞེན་པ་ལོག་མཁན་གྱི། དམ་པའི་ཆོས་ལ་ཡིད་ཚིམ་པ་ཅན་གཅིག་གིས་རང་གི་སྲོག་ལས་ཀྱང་ནི་ལྷག་པར་འཛིན་མཁན་གཅིག་དང་གཅེས་པར་འཛིན་མཁན་གཅིག་དམ་པའི་ཆོས་ཕྱོགས་ལ་བློ་ཁ་ཕྱོགས་མཁན་གཅིག་དང་སྒྲུབ་པ་ལག་བསྟར་ལ་སྙིང་རུས་བྱེད་མཁན་གཅིག་སྲོག་ལ་བབ་ཀྱང་དམ་པའི་ཆོས་མི་གཏོང་མཁན་གཅིག། ཆོས་ལ་བབ་ནས་སྲོག་ཀྱང་གཏོང་ནུས་མཁན་ཅིག་སྲོག་ལ་བབ་ཀྱང་དམ་པའི་ཆོས་གཏོང་མི་ནུས་མཁན་ཅིག་དེ་འདྲའི་གི་གདེང་ཚོད་ཐོབ་པའི་གི་ཆོས་པ་ཅིག་བྱུང་ན། དཀར་ཕྱོགས་ཀྱི་ལྷ་ཡིན་ན་ཡང་དེ་ལ་སྲུང་སྐྱོབ་ཞིག་ཤི་བཅུག་གི་མ་རེད་གསུངས་རེད། འཇིག་རྟེན་མི་ལ་ཡང་མིག་ཅིག་ཡོད་རེད། རྣ་བ་ཅིག་ཡོད་ཨེ་མི་རེད། དེ་མུ་གེས་ཤི་བཅུག་གི་མ་རེད་གསུངས། དེ་འདྲའི་མི་ཅིག་བྱུང་ན། ཆོས་པ་མུ་གེས་ཤི་བའི་དཔེ་ཡང་མེད་གསུངས། བཅོམ་ལྡན་འདས་ཀྱིས་ཀྱང་། ཤེལ་བྲེ་རེ་ལ་ནི་མུ་ཏིག་བྲེ་རེ་འབྱར་བའི་གི་མུ་གེ་བྱུང་ཡང་སངས་རྒྱས་ཀྱིས་ནི། རྗེས་འཇུག་ཟས་གོས་ཀྱིས་མི་ཕོངས་པ་གསུངས་གསུངས་ཏེ། སངས་རྒྱས་ཤཱཀྱ་ཐུབ་པའི་གི་ད་ལུང་པ་གཅིག་ལ་དཔེ་བཞག་ནས། རྩམ་པ་འདྲ་པོ་བྲེ་གང་ཚུར་རྒྱ་མ་ཀི་ལོ་གང་ལྟར་པོ་ཚུར་ཉོ་དགོས་ཀྱི་ཡོད་ན། དེ་གི་རིན་པ་དེ་ལ་མུ་ཏིག་རིན་པོ་ཆེ་མུ་ཏིག་བྲེ་གང་རེ་ཕར་སྤྲད་ན་མ་གཏོགས། རྩམ་པ་བྲེ་གང་རེ་མི་རག་པའི་གི་དེ་འདྲའི་ཟས་གོང་ཆེན་པོ་འདྲ་པོ། དེ་འདྲའི་ཟས་དཀའ་མོ་ཅན་གྱི་དཀའ་མོ་དཀའ་གསུམ་ཅན་གྱི་རྩ་བ་ཚེ་དཀའ་མོ་ཅན་དེ་འདྲའི་བྱུང་ན་ཡང་། སྟོན་པ་ཤཱཀྱ་ཐུབ་པ་ཁོང་གི་སྙིང་ཐག་པ་ནས་རྗེས་སུ་འཇུག་པའི་གི་གང་ཟག་ཐམས་ཅད་ལ་ནི་མུ་གེས་ཤི་བ་དང་ལྟོ་གོས་ཀྱིས་དེ་ནི་ཕོངས་པ་ཅིག་དེ་འོང་སྲིད་གི་མ་རེད། མི་སྲིད་གསུངས་ནས་སྟོན་པ་བཅོམ་ལྡན་འདས་ཀྱིས་ཞལ་གྱིས་ཁས་ལེན་འདྲ་པོ་མཛད་ཡོད་རེད་གསུངས་པ་རེད། ཞེས་གསུངས། རྒྱུ་མཚན་དེས་ན་རྒྱལ་བའི་སྲས་པོ་བྱང་ཆུབ་སེམས་དཔའ་རྣམས་ནི་ཚོགས་བསགས་དང་ནི་སྒྲིབ་སྦྱོང་གང་བྱེད་ཀྱང་ནམ་མཁའི་མཐས་ཁྱབ་པའི་སེམས་ཅན་ཐམས་ཅད་དོན་དུ་བྱེད་པ་ཉག་གཅིག་ཡིན་གསུངས་ཏེ། ཐེག་པ་ཆེན་པོའི་གི་གདུལ་བྱ་དང་ཐེག་པ་ཆེན་པོའི་གི་ཐུན་མོང་མིན་པའི་རིགས་ཅན། ཐེག་པ་ཆེན་པོའི་གི་དགེ་རྩ། ཐེག་པ་ཆེན་པོའི་ཆོས་པ་ཚད་ལྡན་ཅིག་ཡིན་ནས་བཟུང་སྟེ། ས་ཐོབ་པའི་འཕགས་པ་རྣམས་དང་སྨོས་ཅི་དགོས་ཏེ། བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་རིགས་ཅན་ཅིག་ཡིན་ཚད་ནས་བཟུང་སྟེ་ལ། དགེ་རྩ་ཆེ་ཕྲ་ཅི་བསགས་ཚད་ཐམས་ཅད་དེ་ནི་དངོས་སུ་སེམས་ཅན་ཐམས་ཅད་ཀྱི་དོན་དུ་བསགས་དགོས་པ་ཅིག་སེམས་ཅན་ཐམས་ཅད་བདེ་བའི་ཆེད། སེམས་ཅན་ཐམས་ཅད་སྡུག་བསྔལ་ཀུན་དང་བྲལ་བའི་ཆེད། རང་གི་མར་གྱུར་པའི་སེམས་ཅན་ཐམས་ཅད་སྡུག་བསྔལ་བདེ་བ་ཐམས་ཅད་དང་ལྡན་ནས། སྡུག་བསྔལ་ཐམས་ཅད་དང་བྲལ་ནས་སངས་རྒྱས་ཀྱི་ས་རིན་པོ་ཆེ་ལ་བཀོད་པ་བྱེད་པའི་ཆེད་དུ་བློ་རྩེ་ཉག་གཅིག་དེ་ལ་གཏད་ནས། དེ་ནི་ཆོས་སྒྲུབ་དགོས་པ་ཉམས་སུ་བླང་དགོས་པ་ཤ་སྟག་ཡིན་གྱི་མ་གཏོགས། ང་རང་བདེ་བའི་ཆེད་དུ་ཆོས་ཅིག་སྒྲུབ། གསོལ་ཁ་ཅིག་འདོན། རླུང་རྟ་ཅིག་གཏོང་། ང་རང་སྐྱིད་པོ་ཆེད་དུ་ཡིན་བསམ་པ་དེ་འདྲ་དྲན་མཁན་གྱི་ཀུན་སློང་འདི་འདྲའི་ཅིག་སླེབས་ཚར་ནས་བཟུང་ཐེག་པ་ཆེན་པོའི་ཆོས་པ་དང་ཐེག་པ་ཆེན་པོའི་ཆོས་རྩ་ནས་མ་རེད་གསུངས་རེད། རང་གི་ཚེ་འདས་པའི་ཆེད་དུ་སྒྲུབ་པ་ལྷ་ཡང་ལྟ་ཡང་ཅི་སྨོས་གསུངས་འདུག་རང་ཉིད་ཚེ་འདི་གི་ཆེད་དུ་ལ་དེ་ནི་ཆོས་སྒྲུབ་མཁན་དང་ག་བ་ག་བ་སྲིད་གི་མ་རེད་གསུངས་རེད། དེ་འདྲའི་སྒྲུབ་ཚར་ནས་བཟུང་སྟེ་ཐེག་པ་ཆེན་པོའི་རིགས་ཅན་མ་རེད་གསུངས་རེད། རང་དོན་དུ་རྫོགས་པའི་སངས་རྒྱས་ཀྱི་ནི་གོ་འཕང་ཐོབ་པར་འདོད་ཀྱང་ཐེག་པ་ཆེན་པོའི་གི་ལམ་གཏན་ནས་མ་ཡིན་པས་གསུངས་ཏེ། རང་ཉིད་གཅིག་པོ་སངས་རྒྱས་པ་དང་རང་ཉིད་གཅིག་པོ་སྐྱིད་འདོད་བདེ་འདོད་ཀྱི་ཀུན་སློང་བྱས་ཚར་ནས་བཟུང་སྟེ། མར་གྱུར་པའི་སེམས་ཅན་ཐམས་ཅད་སྟེང་དུ་ད་སྙིང་རྗེ་ཆེན་པོས་ཀུན་ནས་བསླངས་པའི་ཀུན་སློང་གིས་མ་ཟིན་པའི་དགེ་རྩ་སྒྲུབ་མཁན། བྱམས་པ་ཆེན་པོས་རྩིས་མ་ཟིན་པའི་དགེ་རྩ་སྒྲུབ་མཁན། བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་པའི་ཀུན་སློང་བྱང་ཆུབ་སེམས་ཀྱིས་མ་ཟིན་པའི་དགེ་རྩ་སྒྲུབ་མཁན་དེ་ཡིན་ཚར་ནས་བཟུང་སྟེ་ཐེག་པ་ཆེན་པོའི་ལམ་མ་ཡིན་པ་མ་ཟད། ལམ་དང་ཐེག་པ་ཐམས་ཅད་ལས་ཐེག་པ་ཆེན་པོ་མཐའ་དག་ལས་ཡོངས་སུ་འགལ་བ་ཅན་ཡིན་གསུངས་རེད། མ་ཡིན་པས་ན་ཚོགས་བསགས་དང་སྒྲིབ་སྦྱོང་གང་དང་གང་བྱེད་ཀྱང་མཐའ་ཡས་པའི་སེམས་ཅན་ཐམས་ཅད་ཁོ་ནའི་དོན་དུ་དམིགས་དགོས་རྒྱུ་ད་ཡང་ནས་ཡང་དུ་གསུངས་ཟིན་པ་དེ་རེད། དེ་ལྟར་དུ་རེད་གསུངས་རེད། དམིགས་པ་ལས་ནི། རང་འདོད་ཀྱི་ནི་བློ་དང་གཏན་ནས་མ་འདྲེས་པ་ཞེས་ཀྱང་གལ་ཆེ་ཤོས་འདྲ་པོ་དེ་རེད། དེ་ཡིན་ནས་བཟུང་སྟེ་ཐེག་པ་ཆེན་པོའི་གི་དེ་ནི་ཆོས་སྡེ་དང་ཐེག་པའི་གྲས་སུ་ཚུད་པ་ཅན། དེ་མེད་ཚར་ནས་བཟུང་སྟེ་རང་འདོད་ཡིད་བྱེད་ཀྱི་བློ་སླེབས་ཚར་ནས་བཟུང་སྟེ་ཐེག་པ་ཆེན་པོའི་ཚོགས་བསགས་སྒྲིབ་སྦྱོང་གི་དོན་འགྲོ་གི་མ་རེད། དེ་ལྟར་བྱས་ན་རང་དོན་དང་ཚེ་འདི་པའི་གི་བདེ་སྐྱིད་སོགས་ནི་མི་འདོད་ཀྱང་ཞོར་ལ་འབྱུང་རྒྱུ་ཅན་དེ་རེད་གསུངས་རེད། ད་རྣལ་འབྱོར་པ་ཐམས་ཅད་ད་གིན་གོང་ནས་ཞུས་པ་ནང་བཞིན་གཞན་དོན་དངོས་སུ་སྒྲུབ་པ་བྱས་པའི་རྒྱུ་མཚན་གྱི་སྒོ་ནས་རང་དོན་ཚོགས་བསགས་སྒྲིབ་སྦྱོང་ཞིག་གི་རྟོགས་པ་དེ་རང་རྒྱུད་རང་ངང་ངམ་ཤུགས་ཀྱིས་ཞོར་ལ་རང་ལ་ཐོབ་རྒྱུ་ཅན་རེད་གསུངས་རེད། དཔེར་ན་མེ་འབུད་པའི་ཚེ་ན་དུ་བ་དངོས་སུ་སྒྲུབ་དགོས་མ་རེད། མེ་བུས་ཞོར་དུ་རྒྱུ་མེ་འབུད་ཚར་དུས་ཙམ་ནས་འབྲས་བུ་དུ་བ་དེ་ཞོར་ལ་བྱུང་འགྲོ་རྒྱུ་ཅན་རེད་གསུངས་རེད། ནས་ས་ལ་བཏབ་ན། ས་ལ་བཏབ་པའི་ཞོར་དུ་དེ་གི་འབྲས་བུ་དེ་ནི་ག་སོག་མ་དང་རྩྭ་སོག་དེ་སོགས་ཐམས་ཅད་དངོས་སུ་སྒྲུབ་དགོས་ཀྱི་མ་རེད། ཞོར་ལ་སླེབས་ཡོང་གི་རེད་གསུངས་རེད། སྙེ་མ་བཤས་དང་འབྲས་བུ་སྙེ་མ་བཤས་ཚར་དུས་གྲོ་སོག་དེ་ལ་སོགས་པ་དེ་དེ་ནི་སོག་མ་ཐམས་ཅད་ཞོར་ལ་བྱུང་འགྲོ་རྒྱུ་ཅན་ལྟ་བུ་རེད་གསུངས་རེད། ཞོར་ལ་བྱུང་བ་ལྟ་བུ་ཡིན་པས་ན་དེ་དག་ལ་ནི་ཆེད་དུ་དེ་ནི་གཉེར་བའི་གི་བློ་ནི་དུག་བཞིན་དུ་སྤང་བར་བྱ་དགོས་སོ་གསུངས་ཏེ། དམིགས་བསལ་ཆེད་དུ་བྱས་ནས་ངས་དགེ་རྩ་སྒྲུབ་ཚད། ཚོགས་བསགས་བྱས་ཚད། འོ་གསོལ་ཁ་འདོན་ཚད། འོ་ད་གི་བསྔོ་བ་བྱས་ཚད། སྨོན་ལམ་རྒྱག་ཚད་ཐམས་ཅད་རང་གཅིག་པུ་བདེ་བ་དང་བདེ་འདོད། སྡུག་བསྔལ་དང་བྲལ་འདོད་དེ་ཁོ་ནའི་གི་རང་འདོད་ཡིད་བྱེད་ཀྱི་བློ་གིས་སླེབས་ཚར་བ་དེ་ནི་དེའི་བློ་དེ་ནི་ངོ་མ་ཐེག་པ་ཆེན་པོ་ཀུན་གྱི་སྤང་བྱ་གྱུར་དགོས་པ་ཅིག་ད་འཇིག་རྟེན་པ་སེམས་ཅན་ཐམས་ཅད་སྤང་བྱ་དུག་ཡིན་པ་ནང་བཞིན་ཅིག་གི་དེ་གི་རང་འདོད་ཡིད་བྱེད་ཀྱི་བློ་དེ་ནི་དགེ་རྩ་ཆེ་ཕྲ་གང་སྒྲུབ་པའི་སྐབས་སུ་སྤང་བྱ་གི་དུག་ལྟར་དུ་བྱས་ནས་བརྩིས་ནས་དེ་དུག་ཅིག་ཡིན་པ་ཅན་གྱི་ཧ་དུ་གོ་བ་བྱས་ནས་དེ་ནི་སྤང་དགོས་ཀྱི་རེད་གསུངས་ནས། སྤང་བར་བྱ་དགོས་སོ་གསུངས་ནས། འོ་ད་དེ་རྗེས་དེ་ནི་དེ་ཚིག་རྐང་བཞི་པ། ཚོགས་བསགས་ཀུན་གྱི་རྒྱལ་པོ་ད་མཎྜལ། ཚོགས་བསགས་སྟངས་ཀུན་གྱི་རྒྱལ་པོ་མཎྜལ་གྱི་ཁྲིད་ཟེར་རྒྱུ་དེ་ད་དེ་ནས་རྫོགས་ཀྱི་འདུག་འོ་དེ་ནས་ཚིག་རྐང་ལྔ་པའི་རྗེས་སུ་ཡང་རྒྱས་པ་ང་རང་ཚོ་དུས་ཚོད་ཀྱིས་མཐུད་ཀྱི་བྱས་ནས་རིམ་པ་བཞིན་དུ་མར་འགྲོ། འོ་ཚེ་རིང་།